འོ་ལགས་སོ། ད་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་མི་མང་རྣམ་པ་ཚོ་ཚང་མ་ལ་ཡ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་དེ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་གནང་བ་ནང་བཞིན་བྱས། ཨ་ནི་ནང་ཆོས་ངོ་སྤྲོད་མ་ཐུགས་སུ་ཞུ་ཡ་རེད། དེ་ཡང་སྐྱ་སེར་ལག་ལེན་སོ་བདུན་མའི་སྟེང་ནས་ད་ལྟ་ཞུས་དང་ཞུ་བཞིན་པ་ཐུགས་སུ་རེད། ད་ད་རིང་གི་བརྗོད་གཞི་དེ་ཨ་ནི་ས་བཅད་བྱས་པ་ཡིན་ན་དོན་དམ་བྱང་ཆུབ་སེམས་སྒོམ་པ། ད་ཡིན་རྒྱུ་སྟོང་པ་ཉིད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་ཡ་དེ་གསུང་གི་ཡོད་རེད། སྟོང་པ་ཉིད་ཀྱི་སྐོར་དེ། ད་དེ་ཡིན་པ་ཡིན་དུས་ཚང་མས་ཐོག་མ་དེ་ཀུན་སློང་མདོར་བསྡུས་ཅིག་བཅོས་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། འོ་ལགས་སོ། ད་སྔོན་འགྲོ་ཀུན་སློང་བཅོས་པ་མདོར་བསྡུས་དེ་གྲུབ་པ་བྱས། ད་དེ་ནས་རྒྱལ་སྲས་ལག་ལེན་སོ་བདུན་མའི་གི་ཨ་ནི་རྩ་བ་དེ་མར་ཅིག་སྐྱོར་བ་ཡིན་ན། ཁ་སང་དེ་སླེབས་ཡོད་རེད། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ཞེས། ད་ད་ལྟ་འདི་རྩ་ཚིག་དེ་གི་ད་ཨ་ལེ་སྔོན་ལ་ཡ་དེ་ལ་ཡ་ཚིག་འགྲེལ་དང་དོན་འགྲེལ་བྱས་ནས་ད་གཉིས་མར་ཞུ་ཡ་རེད། ད་ཚིག་འགྲེལ་ཙམ་ལ་བརྟེན་ནས་དེའི་དོན་དག་ཆ་ཚང་བ་ཅིག་བློ་ལ་ཤར་ཡ་ཁག་པོ་རེད། ད་ཡིན་ན་ཡང་ཁོ་རྩ་བ་ལ་ཚིག་གི་འགྲེལ་པ་ཅིག་བརྒྱབ་བཞག་པ་ཡིན་ན། ཨ་ནི་གཅིག་གི་ཚིག་འགྲེལ་དེ་ཡང་ཅིག་ཤེས་འགྲོ་གི་རེད་བ། འོ་དེ་རེད། ད་གཙོ་བོ་སྟོང་ཉིད་ཀྱི་སྐོར་དེ་དོན་འགྲེལ་སྒང་ནས་ཤེས་དགོས་ཀྱི་འདུག་བ། ད་སྔོན་ལ་ཨ་ནི་ས་བཅད་ཅིག་བཀྲམ་པ་ཡིན་ན། གཉིས་པ་དོན་དམ་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་གཉིས། མཉམ་གཞག་ཏུ་སྤྲོས་བྲལ་བསྒོམ་པ་དང་རྗེས་ཐོབ་ཏུ་ཆགས་སྡང་གི་ཡུལ་ལ་བདེན་ཞེན་སྤོང་བ་ཟེར་ནས་ས་བཅད་གཉིས་བྱས། ད་འདི་གཉིས་ཀྱི་ནང་ནས་མཉམ་གཞག་ཏུ་སྤྲོས་བྲལ་བསྒོམ་པ། ད་གང་ལྟར་སྤྲོས་བྲལ་སྤྲོས་བྲལ་ཟེར་དེ་གཙོ་བོ་སྟོང་པ་ཉིད་རེད། སྟོང་ཉིད་སྒོམ་ཡ་དེ་རེད། ད་ཡིན་རྒྱུ་རང་དེ་ད་སྤྱིའི་ཆ་ནས་སྐད་ཆ་བཤད་ཡིན་ན། སྟོང་པ་ཉིད་དེ་དགག་བྱ་ཨ་ནི་བདེན་པར་གྲུབ་པའི་སྤྲོས་པ་དང་བྲལ་བསྡད་ཡོད་རེད། འོ་འདུག་སེ་བྱས་ནས་སྤྲོས་བྲལ་གོ་ཡ་གཅིག་ཡོད་རེད། ད་ཡང་གཅིག་གིས་སྟོང་པ་ཉིད་གཟིགས་མཁན་གྱི་བློ་ལ་ལྟོས་ནས། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ཚུལ་གྱི་སྟེང་ནས་ཨ་ནི་སྐད་ཆ་བཤད་པ་ཡིན་ན། ཨ་ནི་བདེན་པར་གྲུབ་པའི་སྤྲོས་པ་དང་། ཨ་ནི་གཅིག་གི་བདེན་པར་སྣང་བའི་སྤྲོས་པ་དང་། ཀུན་རྫོབ་པའི་སྣང་བ་དང་། དེ་འདྲའི་གི་ཨ་ནི་བདེན་འཛིན་གྱི་སྤྲོས་པ་དང་དེ་དག་ཐམས་ཅད་བྲལ་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་སྤྲོས་བྲལ་བྱས་ནས་ད་གང་ལྟར་སྟོང་ཉིད་ལ་ཡ་གོ་རྒྱུ་བྱས། ད་དེ་ལ་མཐའ་གཉིས་སྤྲོས་བྲལ། མཐའ་བཞི་སྤྲོས་བྲལ་ད་མང་པོ་ཅིག་གསུངས་རེད། ད་དེ་ཚོ་ཁྱད་པར་གང་ཡང་མི་འདུག་ད་གལ་ཆེ་ཤོས་དེ་མཉམ་གཞག་གི་སྐབས་ལ་ཨ་ནི་སྟོང་པ་ཉིད་སྒོམ་ཡ་དེ་གསུང་གི་ཡོད་རེད། ད་དེ་འདྲའི་གི་མཉམ་གཞག་གི་སྐབས་ལ་སྟོང་ཉིད་སྒོམ་པ་དེ་ས་བཅད་ལ་བཞག་ནས། དེའི་ས་བཅད་དེ་བསྡུས་པའི་ཨ་ནི་ད་རྩ་བ་འདྲ་བོ་དེ་ད་ལྟ་གོང་དུ། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན་ཟེར་དེ་རྩ་བ་དེ་དེ་ཆགས་ཀྱི་ཡོད་རེད། ད་དེ་ལ་ཡ་ཚིག་གི་འགྲེལ་པ་བྱས་ན། ཇི་ལྟར་སྣང་བ་འདི་དག་ཟེར་ཡོང་དུས། ང་རང་ཚོ་གི་ད་མིག་གི་ཤེས་པ། རྣ་བའི་ཤེས་པ། སྣའི་ཤེས་པ། ལྕེའི་ཤེས་པ། ཨ་ནི་གཅིག་གི་ལུས་ཀྱི་ཤེས་པ། ཨ་ནི་དྲུག་པ་ཡིད་ཀྱི་ཤེས་པ་བྱས་ནས། དབང་ཤེས་དང་ཡིད་ཤེས་བྱས་ནས། ད་གང་ལྟར་ཤེས་པ་ལ་སྣང་བསྡད་ཡག་གི་ཆོས་དེ་ཚོ་ལ་ཇི་ལྟར་སྣང་བ་ཟེར་བྱས། འདི་དག་ཟེར་དུས་ད་ང་རང་ཚོ་ལ་སྣང་བསྡད་ཡག་གི་ཆོས་འདི་དག་བྱས། རང་གི་སེམས་ཞེས་པའི་ཚིག་འདི་གིས་ང་རང་ཚོ་ལ་སྣང་བསྡད་ཡག་གི་ཨ་ནི་ཤེས་བྱ་ཡི་ཆོས་ད་ཀ་བ་བུམ་པ་ལ་སོགས་པ། དེབ་དང་སྨྱུ་གུ་ལ་སོགས་པ། ཅོག་ཙེ་སོགས་པ་འདི་གྱད་འདི་རང་གི་སེམས་རེད་ཟེར་གྱི་ཡོད་མ་རེད། དེ་རང་གི་སེམས་ཟེར་ཡ་དེ་རང་གི་སེམས་ཀྱིས་ཨ་ནི་སྣང་བ་ཙམ། བཏགས་པ་ཙམ་རེད། དེ་གོ་དགོས་རེད། ད་སྤྱིར་བཏང་ཚིག་ད་ག་རང་ལ་ཡ་ཨ་ནི་གཅིག་གི་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་དེ་ཚོའི་གི་འགྲེལ་བཤད་མི་འདྲ་བ་ཡོང་ཡ་ཡོད་རེད། ཡིན་ན་ཡང་ད་ལྟ་དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས་མར་ཨ་ནི་ཞུས་པ་ཡིན་ན། འོ་ད་ཇི་ལྟར་རང་ལ་སྣང་བསྡད་པའི་ཤེས་བྱ་ཡི་ཆོས་འདི་གྱད་དེ་ཚང་མ་ཨ་ནི་ནང་རང་གི་རྒྱུད་ཀྱི་ཨ་ནི་སེམས་དེ་གིས་སྣང་ཙམ། སེམས་དེ་གིས་ཨ་ནི་བཏགས་ཙམ། སེམས་དེ་གིས་རྣམ་པར་བཞག་པ་ཙམ། འོ་དེ་འདྲ་ཅིག་རེད། དེ་མ་གཏོགས་རང་གི་ངོས་ནས་ཡོད་མ་རེད། དོན་གྱི་ངོས་ནས་ཡོད་མ་རེད། རང་བཞིན་གྱིས་ཡོད་མ་རེད་ཟེར། ད་འདི་གོ་དགོས་རེད། ཇི་ལྟར་སྣང་བ་འདི་དག་རང་གི་སེམས་ཟེར། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ་ཞེས་པའི་ཚིག་འདི་གིས། ད་ཡང་ཕྱི་རོལ་གྱི་ཤེས་བྱ་ཚང་མ་ནང་སེམས་ཀྱི་སྣང་བ་ཙམ་རེད་ཟེར་ནས་གསུངས་དུས། འོ་ན་ནང་སེམས་ཁོ་རང་ཡང་བདེན་པར་གྲུབ་པ་རེད་པས། རང་བཞིན་གྱིས་གྲུབ་པ་རེད་པས་ལབ་ན། མ་རེད་གསུང་གི་ཡོད་རེད། ཡང་སེམས་ཉིད་ཟེར་དུས་སེམས་ཁོ་རང་ཡིན་ན་ཡང་། གདོད་ནས་སྤྲོས་པའི་མཐའ། གདོད་ནས་ཟེར་དུས་དང་པོ་ཉིད་ནས་ཨ་ནི་ཡོད་མ་རེད་གསུངས་རེད། དང་པོ་ཉིད་ནས་ཡོད་མ་རེད་ཞེས་པའི་ཨ་ནི་ཚིག་འདི་ག་རེ་བསྟན་གྱི་ཡོད་རེད་ལབ་ན། སེམས་དེ་ཨ་ནི་རང་བཞིན་གྱིས་ཡོད་རེད་ཡོད་མ་རེད་ཟེར་བཙལ་ན་རང་བཞིན་གྱིས་མེད་པ་ཆགས་རེད། སེམས་རང་བཞིན་གྱིས་མེད་པ་ཆགས་པ་ཡིན་པ་ཡིན་དུས། སེམས་རང་བཞིན་གྱིས་མེད་སྟངས་དེ་སྟོང་ཉིད་རྟོགས་པའི་བློས་གསར་དུ་ཨ་ནི་གཅིག་གིས་བཅོས་ནས་རང་བཞིན་གྱིས་མེད་པ་དེ་ཆགས་པ་རེད་པས། དང་པོ་ཉིད་ནས་རང་བཞིན་མེད་པ་རེད་པས་ལབ་ན། དང་པོ་ཉིད་ནས་རང་བཞིན་མེད་པ་རེད། འོ་ད་འདི་གོ་ཡག་གི་དོན་དག་ལ་སེམས་ཉིད་གདོད་ནས་བྱས། སྤྲོས་པའི་མཐའ་དང་བྲལ་ཟེར་དུས་སྤྲོས་པའི་མཐའ་དེ་བདེན་པར་གྲུབ་པའི་སྤྲོས་པའི་མཐའ། ཡང་ན་མཐའ་གཉིས། རྟག་མཐའ་དང་ཆད་མཐའ་གཉིས་དང་བྲལ་བ། ཨ་ནི་ཡང་ན་མཐའ་བཞི། འོ་ད་གཅིག་གི་ད་གང་ལྟར་གཤམ་ལ་ཡོང་གི་རེད། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་འདི་དང་པོ་ཉིད་ནས་ཨ་ནི་ཆགས་བསྡད་ཡོད་རེད། མ་བརྟགས་མ་དཔྱད་པའི་ངོས་ནས་སྐད་ཆ་བཤད་ཡ་ཡིན་ན། ཨ་ནི་སེམས་དེ་ལ་སྤྲོས་པའི་སྣང་བ་ཡོང་ངེས་ཡོད་རེད། ཡིན་ནའི་གནས་ལུགས་མཐར་ཐུག་གི་ངོས་ནས་དོན་དམ་གྱི་ཐོག་ནས་བཙལ་ཡོང་དུས། བརྟགས་ཤིང་དཔྱད་ཡོང་དུས་ཙམ་པ། བཏགས་དོན་བཙལ་ཡོང་དུས་ཨ་ནི་རང་གི་ངོས་ནས་མེད་པ་ཨ་ནི་ཆགས་འགྲོ་གི་ཡོད་རེད། འོ་ད་དེ་བྱས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་ཟེར་དུས། དེ་ཉིད་ཤེས་ནས་ཟེར་དུས། དེ་འདྲ་བའི་དངོས་པོའི་གནས་ཚུལ་དེ་ཁོ་ན་ཉིད། སྟོང་པ་ཉིད་དེ་ཤེས་ནས། དེ་ཉིད་ཤེས་ནས་ཟེར་དུས་དེ་ཁོ་ན་ཉིད། སྟོང་པ་ཉིད་ཤེས་ནས། གཟུང་འཛིན་མཚན་མ་རྣམས་ཟེར་དུས། ཕྱི་རོལ་གྱི་གཟུང་བ་གི་ཤེས་བྱ་དང་གཅིག། འཛིན་ཟེར་དུས་ནང་གི་འཛིན་པ། ནང་གི་སེམས་དང་འབྲེལ་བའི་ཤེས་བྱ་དང་གཉིས། འོ་ད་ཕྱི་རོལ་གྱི་ཨ་ནི་གཟུང་བ་ཡུལ་གྱི་ཤེས་བྱ་དང་། ནང་གི་འཛིན་པ་སེམས་ཀྱི་ཤེས་བྱ། འོ་ད་གཟུང་བ་དང་འཛིན་པའི་གིས་བསྡུས་པའི་ཨ་ནི་ཆོས་འདི་ཐམས་ཅད་གཟུང་འཛིན། མཚན་མ་རྣམས་ཟེར་དུས་གཟུང་བ་དང་འཛིན་པའི་ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་མ་གཏོགས་རྟོག་པས་བཏགས་ཙམ་མ་ཡིན་པ། མིང་རྐྱང་བཏགས་ཡོད་ཙམ་མ་ཡིན་པ། རང་གི་ངོས་ནས་ཡོད་རེད་ཟེར་ནས་མཚན་མར་འཛིན་ཡས་ཅིག་ཡོད་རེད་བ། རང་ངོས་ནས་ཡོད་པར་འཛིན་པ། རང་ངོས་ནས་གྲུབ་པ་བདེན་པར་གྲུབ་པ་འཛིན་ཡས་ཅིག་ཡོད་རེད་བ། དེ་ལ་མཚན་མར་འཛིན་པ་ཟེར་བ། དེ་འདྲའི་གི་མཚན་མ་རྣམས་ཟེར་དུས་རང་ངོས་ནས་གྲུབ་པ་རྣམས། རང་ངོས་ནས་གྲུབ་པ་འཛིན་པ་རྣམས། མཚན་མ་རྣམས། ཡིད་ལ་མི་བྱེད་ཟེར་དུས། གང་ལྟར་ཤེས་བྱ་ག་འདྲ་ཅིག་ལ་ཡིན་ན་ཡང་རང་གི་ངོས་ནས་གྲུབ་པ་དེ་རྩ་བ་ཉིད་ནས་ཡིད་ལ་མ་བྱེད། རང་ངོས་ནས་གྲུབ་པ་དེ་ཕར་བཀག་ནས་རང་ངོས་ནས་མ་གྲུབ་པ་ཨ་ནི་གཅིག་གི་སྟོང་ཉིད་ཡིན་པ་ཅིག་ཡིད་ལ་བྱེད་དགོས་རེད་མ་གཏོགས་སྟོང་ཉིད་མ་ཡིན་པ་རང་ངོས་ནས་ཡོད་པ་དེ་འདྲ་ཡིད་ལ་མ་བྱེད། གཟུང་འཛིན་མཚན་མ་རྣམས་ཡིད་ལ་མི་བྱེད། རྒྱལ་སྲས་ལག་ལེན་ཡིན། དེ་འདྲའི་ཡིད་ལ་མི་བྱེད་པ་དེ། གང་ལྟར་གཟུང་འཛིན་གྱིས་བསྡུས་པའི་ཤེས་བྱ་ཐམས་ཅད་ རང་གི་མཚན་ཉིད་ཀྱིས་གྲུབ་པ་རེད་བསམ་བསྡད་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པ་ཨ་ནི་བཀག་ནས། རང་གི་མཚན་ཉིད་གྲུབ་པ་དེ་ཡིད་ལ་བྱེད་པ་བཀག་ནས་རང་གི་མཚན་ཉིད་གྲུབ་པ་ཡིད་ལ་མི་བྱེད་པའི་སྟོང་ཉིད་སྒོམ་པར་བྱེད་པ་དེ་ཨ་ནི་རྒྱལ་སྲས་ཀྱི་ལག་ལེན་རེད། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ད་འདི་ཚིག་འགྲེལ་བྱས། ད་ཚིག་ཁོ་རང་གཅིག་པོ་སྒང་ལ་འགྲོ་ན་དོན་གྱི་འགྲེལ་བཤད་མ་བརྒྱབ་ན་མཁྲེགས་པོ་ཞེ་པོ་ཞིག་འདུག་བ། གོ་ཁག་པོ་ཡོད་རེད། ད་འདི་ཡིན་ཙང་ཚིག་འགྲེལ་དེ་སོང་ནས་ད་གཉིས་པ་དོན་འགྲེལ་ཞུ་རྒྱུ་བྱས། ད་དོན་འགྲེལ་དེ་ཡང་ད་ལན་ང་རང་ཚོ་ཨ་ནི་མི་མང་དང་ཨ་ནི་གཙོ་བོ་གཞོན་སྐྱེས་རྣམ་པ་ཚོ་ལ་ཡ་ད་དམིགས་བྱས་ཡིན་པ་ཡིན་དུས། ད་ངས་འདི་ཨ་ནི་སྟོང་པ་ཉིད་ཀྱི་སྐོར་དེ་གང་གོ་བདེ་བདེ་ར་ཅིག་ཐོག་ནས་ཨ་ནི་ཞུ་ཡ་དང་། དེ་ཡང་ཨ་ནི་ཆ་ཚང་བ་ཅིག་སྙིང་པོ་བསྡུས་བསྡད་པ་ཅིག་ཨ་ནི་ཅིག་ཧ་ཅང་གི་བསྡུས་པ་མ་ཡིན་པ། ཧ་ཅང་རྒྱས་པ་མ་ཡིན་པ་ཅིག་གི་ཐོག་ནས་གང་ལྟར་ཅིག་ཞུ་ཡ་གི་འབད་བརྩོན་བསྟེན་ཡ་ཡིན། རྣམ་པ་ཚོ་གིས་ཡང་དེ་དེ་བཞིན་དུ་བྱས་བྱས་ཨ་ནི་ཅིག་ཐུགས་སྣང་གནང་ཡ་དང་ཐོས་བསམ་ལེགས་པར་གནང་རོགས་གནང་ཞུ་ཡ་འདུག་ཟེར་ཡིན། ད་དང་པོ་དེ་ཨ་ནི་ང་རང་ཚོའི་ཨ་ནི་ཐུགས་ལ་ཡ་བཞག་དགོས་ཡ་དེ། ངས་ནམ་རྒྱུན་མི་མང་ལ་ཡ་སྟོང་པ་ཉིད་འགྲེལ་བཤད་རྒྱག་ཡོང་དུས་ས་བཅད་བཞིའི་སྒང་ནས་འགྲེལ་བཤད་རྒྱག་གི་ཡོད་རེད། ད་ས་བཅད་བཞི་དེ་ག་རེ་ག་རེ་རེད་ལབ་ན། ཐོག་མར་ཨ་ནི་རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་པ་བསམ་པ་ཟེར། ད་དང་པོ་དེ་དེ་རེད། ད་དེ་ནས་ས་བཅད་གཉིས་པ་དེ་སྟོང་ཉིད་ཤེས་པའི་ཕན་ཡོན་དང་མ་ཤེས་པའི་ཉེས་དམིགས་བསྟན་པའི་སྒོ་ནས་ཨ་ནི་སྟོང་ཉིད་ཨ་ནི་ཤེས་དགོས་པར་བསམ་པ་བྱས་ནས་གཉིས་རེད། ས་བཅད་གཉིས་པ་དེ་ལ་དེ་རེད། དེ་ནས་ས་བཅད་གསུམ་པ་དེ་ལ་ཨ་ནི་ས་བཅད་གསུམ་པ་དེ་ལ་མདོ་དང་བསྟན་བཅོས་ལས་ཨ་ནི་སྟོང་པ་ཉིད་ཇི་ལྟར་གསུངས་པའི་ཚུལ་ཟེར་ཡ་དེ་གསུམ་པ་རེད། དེ་ནས་ས་བཅད་བཞི་པ་དེ་ལ་ཨ་ནི་སྟོང་ཉིད་ཀྱི་ངོ་སྤྲོད་དང་སྒོམ་ཚུལ་ཟེར། སྒོམ་ཚུལ་ལོ་ཟེར་ནས་དེ་རེད། འདུག་བྱས་ནས་ས་བཅད་བཞི་དེ་ཡག་པོ་ཅིག་ཨ་ནི་བློ་ལ་ཡ་ངེས་ཐུབ་པ་ཡིན་ན། ཨ་ནི་སྟོང་པ་ཉིད་ཀྱི་དོན་ཅིག་ཆ་ཚང་བ་འདྲ་ཞིག་སྙིང་པོ་བསྡུས་པ་ཅིག་བློ་ལ་ཤར་གྱི་རེད། ད་དེ་ལ་དང་པོ་དེ། དང་པོ་དེ་ག་རེ་རེད་ཟེར་ན། རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་ཡ་དེ། འོ་འདི་གཟིགས་དགོས་ཡ་དེ། སྟོང་པ་ཉིད་ཟེར་ཡ་དེ་དེ་དང་འབྲེལ་བ་ཡོད་རེད། རེད་བ། སྤྱིར་བཏང་སྟོང་པ་ཉིད་ཟེར་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ཤེས་བྱ་གི་ཐོག་ནས་ཨ་ནི་ཆོས་རྣམས་ཀྱི་གནས་ལུགས་ག་འདྲ་ཅིག་ཡིན་མིན་གྱི་འགྲེལ་བཤད་ཅིག་ཡང་ཆགས་ཀྱི་ཡོད་རེད་ལ། ད་ཡང་ཅིག་གི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་གང་ཟག་ཅིག་གིས་རང་གི་བདེ་སྡུག་དང་འབྲེལ་ནས་ཨ་ནི་ཅིག་སྟོང་པ་ཉིད་གལ་ཆེན་པོ་ཡིན་པ། གལ་ཆེན་པོ་ཡིན་པ། སྟོང་ཉིད་ཀྱི་ཤེས་བྱ་དེ་གནད་འགག་ཆེན་པོ་ཡིན་པ་ཅིག་ཡང་ཤེས་དགོས་ཡ་གལ་ཆེན་པོ་རེད། དེའི་ཆ་ནས་མར་བཤད་ཡོང་དུས་ས་བཅད་དང་པོ་དེ་བཀྲམ་པ་རེད། དེ་ཡིན་ཙང་ས་བཅད་དང་པོ་དེ། ད་རང་ཡིན་ན་ཡང་འདྲ། གཞན་ཡིན་ན་ཡང་འདྲ། རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་གཅིག་གྱུར་རེད་ཟེར། དེ་དང་པོ་བསམ་བཏང་བ། ད་འདི་བསམ་བློ་གཏོང་ཡ་དེ་ལ། ཨ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ལབ་ན། ཇི་ལྟར་བདག་བཞིན་སེམས་ཅན་ཉིད། ཇི་ལྟར་སེམས་ཅན་དེ་བཞིན་བདག་གསུངས་རེད། ད་འདི་གི་སོ་སོ་ཨ་ནི་བས་ག་འདྲ་ཡིན་པ་ནང་བཞིན་ཟེར་དུས། སོ་སོ་རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ག་འདྲ་ཡིན་པ་ནང་བཞིན། ཨ་ནི་རང་ལས་གཞན་པའི་སེམས་ཅན་གཞན་ཐམས་ཅད་ཀྱང་ཨ་ནི་རང་དང་འདྲ་བར་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པ་དེ་གཅིག་པ་རེད། ཇི་ལྟར་བདག་བཞིན་སེམས་ཅན་ཉིད། ཇི་ལྟར་སེམས་ཅན་དེ་བཞིན་བདག་ཟེར་དུས། ཇི་ལྟར་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ནང་བཞིན། རང་ཉིད་ཡིན་ན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་གཅིག་རེད་གསུངས་རེད། འོ་ད་དེ་གིས་བདག་དང་གཞན་གཉིས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་གཅིག་གྱུར་ཡིན་པ་དེ་གསུང་གི་འདུག་བ། ད་འདི་ཁུངས་སུ་བྱས་ནས་ཨ་ནི་སྤྱོད་འཇུག་གི་ནང་ལ་ཡ། ཨ་ནི་སློབ་དཔོན་ཞི་བ་ལྷ་གིས་བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དེ་འབད་དེ་བསྒོམ། ད་སྤྱོད་འཇུག་ལེའུ་8པ་རེད། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ཟེར་ནས་འོ་འདི་གསུངས་ཡོད་རེད། བདག་དང་གཞན་གཉིས། བདག་དང་གཞན་གཉིས་མཉམ་པ་རེད། ག་རེ་མཉམ་པ་རེད་ལབ་ན། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ། བདེ་བ་འདོད་པ་མཉམ་པ། སྡུག་བསྔལ་མི་འདོད་པ་མཉམ་པ། བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བའི་ཐོབ་ཐང་ཡོད་པ་ཡང་མཉམ་པ། འོ་དེ་འདྲས་ཀྱི་ཐོག་ནས་བདག་གཞན་གཉིས་མཉམ་པ་རེད། དེ་གསུངས། ད་དེ་ནས་སྤྱོད་འཇུག་ལེའུ་དང་པོ་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། བདག་གཞན་གཉིས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་དེ་མཉམ་པ་རེད་དེ། ཡིན་ན་ཡང་སེམས་ཅན་གྱི་དངོས་ཡོད་གནས་ཚུལ་གྱི་གནས་སྟངས་དེ་ག་འདྲ་ཅིག་ཡོད་རེད། སེམས་ལ་བདེ་བ་འདོད་པ་ནང་བཞིན་གྱི་བདེ་བ་དངོས་གནས་ཐོབ་ཡོད་རེད་པས། སེམས་ལ་སྡུག་བསྔལ་མི་འདོད་པ་ནང་བཞིན་སྡུག་བསྔལ་དངོས་གནས་སེལ་ཐུབ་པའམ་བཀག་ཐུབ་པ་བྱུང་ཡོད་རེད་པས། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། ཡིན་ན་ཡང་། འདོད་པའི་བདེ་བ་དེ་ཐོབ་ཡོད་རེད་པས། མི་འདོད་པའི་སྡུག་བསྔལ་སེལ་ཐུབ་ཡོད་རེད་པས། སེམས་ཅན་གྱི་གནས་སྟངས་ག་འདྲ་རེད་བྱས་ནས་ཨ་ནི་མར་གསུངས་པའི་སྐབས་ལ། འོ། སྡུག་བསྔལ་འདོར་འདོད་སྤྱོད་འཇུག་ལེའུ་དང་པོ་དེ་ནང་ལ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། ཟེར་ནས་འདི་གསུངས་ད། གཅིག་གིས་སེམས་ཀྱི་ནང་ལོགས་ལ་ཨ་ནི་གཅིག་གིས་སྡུག་བསྔལ་འདོར་འདོད་ཀྱི་བསམ་བློ་གཅིག་ཡོད་ད་ཡོད་རེད། ཡིན་ན་ཡང་ཕ་གི་གཅིག་གིས་སྡུག་བསྔལ་ག་རེ་ཡིན་མིན་མ་ཤེས། སྡུག་བསྔལ་གྱི་ངོ་སྤྲོད་ཡག་པོ་མ་བྱུང་བ། སྡུག་བསྔལ་ག་རེ་ཡིན་མིན་ཨ་ནི་ཞིབ་ཕྲ་མ་ཤེས་པ་དང་གཅིག། སེམས་ལ་སྡུག་བསྔལ་མི་འདོད་ན་ཡང་། སྡུག་བསྔལ་གང་ལ་བརྟེན་ནས་ཡོང་ཡག་གི་རྒྱུ་དེ། རང་གི་ངོས་ནས་སྡུག་བསྔལ་གྱི་རྒྱུ་ཡིན་པ་ངོས་འཛིན་མ་བྱས། ངོས་འཛིན་བྱེད་མ་ཤེས། དེ་བདེ་བའི་རྒྱུ་ཡིན་པ་ཅིག་ལ་འཁྲུལ་ནས། ཨ་ནི་སྡུག་བསྔལ་གྱི་རྒྱུ་ལ་བདེ་བའི་རྒྱུར་བལྟས་ནས། སྡུག་བསྔལ་གྱི་རྒྱུ་དེ་སྒྲུབ་བཞག་གི་ཡོད་རེད། ད་སྡུག་བསྔལ་གྱི་རྒྱུ་དེ་སྒྲུབ་ཡོང་དུས་སེམས་ནང་ལ་སྡུག་བསྔལ་མི་འདོད་པ་རེད་དེ། ལས་ཀ་དེ་སྡུག་བསྔལ་གྱི་རྒྱུ་སྒྲུབ་པ་ཡིན་ཙང་འབྲས་བུ་དེ་ལ་ཡང་སྡུག་བསྔལ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་དོན་དག་དེ་དེ་བྱས། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་དུས། སེམས་ཀྱི་ནང་ལ་བདེ་སྐྱིད་ཅིག་བྱུང་ན་བསམ་པའི་བསམ་བློ་ཅིག་ཨ་ནི་སེམས་ཅན་ལ་ཡང་ཡོད་རེད། ཡིན་ན་ཡང་། བདེ་སྐྱིད་ཀྱི་ངོ་བོ་ག་འདྲས་ཡིན་མིན་གྱི་དངོས་ཡོད་གནས་ཚུལ་ཤེས་ཀྱི་ཡོད་མ་རེད། བདེ་བ་ཟེར་ན་ག་འདྲས་ཅིག་ལ་ཡང་ཟེར་གྱི་ཡོད་པ་རེད་བ། ཞིབ་ཕྲ་ཅིག་ཤེས་ཀྱི་ཡོད་མ་རེད། ད་འདི་སྒང་ལ་བདེ་བའི་རྒྱུ་དེ་ག་རེ་རེད་ཟེར་དུས། ཡང་བདེ་བའི་རྒྱུ་དེ་ལེགས་པར་ཤེས་ཀྱི་ཡོད་མ་རེད། བདེ་བ་སྒྲུབ་པའི་ཐབས་ལམ་ཤེས་ཀྱི་ཡོད་མ་རེད། ད་བདེ་བའི་རྒྱུ་དང་བདེ་བ་སྒྲུབ་པའི་ཐབས་ལམ་དེ་མ་ཤེས་པའི་སྒང་ལ། སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་དེ་བདེ་བ་སྐྱེད་བྱེད་ཀྱི་རྒྱུ་རེད་བསམ་བློ་བཏང་ནས་དེ་སྒྲུབ་ཡོང་དུས། གཞུག་གུ་བདེ་བ་ཡོང་ཡག་གི་ཚབ་ལ་རང་གི་བདེ་བ་ཏོག་ཙམ་ཡོད་པ་དེ་ཡང་ཨ་ནི་མེད་པ་བཟོས་ནས། རང་གི་བདེ་བ་རང་གིས་མེད་པ་བཟོས། རང་གི་བདེ་བ་རང་གིས་མེད་པ་བཟོ་སྟངས་དེ་ཡང་དཔེར་ན་རང་གི་དགྲ་བོ་མེད་པ་བཟོས་པ་ནང་བཞིན། འོ་དེ་འདྲས་ཅིག་བྱེད་ཀྱི་ཡོད་ཙང་། བདེ་བ་འདོད་ཀྱང་གཏི་མུག་པས་ཟེར་དུས། བདེ་བ་དང་བདེ་བའི་རྒྱུ་ལ་མི་ཤེས་པའི་དབང་གིས། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་དུས། རང་ལ་མ་འོངས་པ་ཡོང་རྒྱུ་གི་བདེ་བ་དེ་རང་ཉིད་ཀྱིས་ཡོང་ཡ་མེད་པ་བཟོས་ནས་དགྲ་ནང་བཞིན་ཨ་ནི་མེད་པ་བཟོ་གི་ཡོད་རེད། ཨོ་ད་དེ་གསུངས་རེད། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་ནས་འདི་གསུངས་རེད། ཨོ་ད་དེ་བྱས། ད་ང་རང་ཚོ་གཅིག་གི་ད་ཆོས་གསན་མཁན་ནང་ལ་མི་རིགས་སྣ་ཚོགས་ཡོད་རེད་དེ། མང་ཆེ་བ་བོད་པའི་མི་རིགས་ཡིན་ཙང་། ཨ་ནི་སྤྱན་རས་གཟིགས་ལ་གསོལ་འདེབས་ཞུ་གི་ཡོད་རེད། ད་སྤྱན་རས་གཟིགས་ཀྱི་ཨ་ནི་ད་ལྟ་ང་རང་ཚོ་མ་ཎི་དུང་སྒྲུབ་ཀྱི་ཆོ་ག་ནང་ལ་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན། ཨ་ནི་སྤྱན་རས་གཟིགས་ལ་ཡ་གསོལ་བ་བཏབ་ཡོང་དུས། རང་ཉིད་ལེགས་འདོད་སེམས་ཀྱིས་ཉེར་དྲངས་ཀྱང་། རྟག་ཏུ་ཉེས་བྱས་མི་དགེར་སྤྱད་པའི་མཐུས། གཏན་འདུན་རླུང་ལ་བསྐུར་བའི་སྨྱོན་པ་ལགས། ཐུགས་རྗེས་གཟིགས་དང་འཕགས་མཆོག་འཇིག་རྟེན་དབང་ཟེར་ནས་གསོལ་བ་བཏབ་འདུག་བ། འཕགས་མཆོག་འཇིག་རྟེན་དབང་ཟེར་དུས་འཇིག་རྟེན་དབང་ཕྱུག་འཕགས་པ་འཇིག་རྟེན་དབང་ཕྱུག་སྤྱན་རས་གཟིགས་ཀྱི་མཚན་རེད་བ། ད་སྤྱན་རས་གཟིགས་ལ་ཡང་གསོལ་བ་བཏབ་དུས་ག་རེ་བསམ་ཟེར་ན། ང་རང་ཚོ་སེམས་ཅན་གྱི་གནས་སྟངས་འདི་ག་འདྲ་འདུག་ཟེར་ན། རང་ཉིད་ལེགས་འདོད་སེམས་ཀྱིས་ཉེར་དྲངས་ཀྱང་། པའི་སེམས་ཀྱི་ནང་ལ་རང་ཉིད་ཡག་པོ་ཅིག་བྱུང་ན་བསམ། རང་ཉིད་ལེགས་པོ་ཅིག་བྱུང་ན་བསམ་པའི་བསམ་བློ་འདི་ཚང་མ་ལ་འདུག་རང་ཉིད་ལེགས་འདོད་སེམས་ཀྱིས་ཉེར་དྲངས་ཀྱང་། ཡིན་ན་ཡང་བསམ་བློ་ནང་ལ་ལེགས་པོ་ཅིག་དང་སྐྱིད་པོ་ཅིག་བྱུང་ན་བདེ་བ་ཅིག་བྱུང་ན་བསམ་པ་ཅིག་ཡིན་པ་ལ། བྱ་བ་བྱེད་སྟངས་དེ་བདེ་བ་མེད་པ་བཟོས་ནས་སྡུག་བསྔལ་ཡོང་ཡས་ཀྱི་རྒྱུ་སྡིག་པའི་ལས་ལ་ཨ་ནི་ག་ཟེར་རེད། འཇུག་འགྲོ་གི་འདུག་རང་ཉིད་ལེགས་འདོད་སེམས་ཀྱིས་ཉེར་དྲངས་ཀྱང་། རྟག་ཏུ་མི་དགེ། སྡིག་པ་མི་དགེ་བའི་ལས་བྱེད་ཡ་ལ་འཇུག་འགྲོ་གི་འདུག་རང་ཉིད་ལེགས་འདོད་སེམས་ཀྱིས་ཉེར་དྲངས་ཀྱང་། རྟག་ཏུ་ རང་ཉིད་ལེགས་འདོད་སེམས་ཀྱིས་ཉེར་དྲངས་ཀྱང་། རྟག་ཏུ་མི་དགེ་བ། མི་དགེ་བའི་ལས་ལ་ཨ་ནི་སྤྱད་འགྲོ་གི་འདུག་འོ་དེ་རེད། དེ་འདྲའི་གི་མི་དགེ་བའི་ལས་ལ་སྤྱད་པའི་མཐུ་ལ་བརྟེན་ནས་ག་རེ་ཡོང་གི་འདུག་ལབ་ན། རྟག་ཏུ་ཉེས་བྱས་མི་དགེར་སྤྱད་པའི་མཐུས། གཏན་འདུན་རླུང་ལ་བསྐུར་བ་ཟེར་དུས་ནམ་ཞག་གཏན་གྱི་འདུན་མ། བདེ་བ་ཅིག་བྱུང་ན་ཟེར་ཡ་དེ། ཨ་ནི། ཆུའི་ནང་དཔེར་ན་རྩམ་པ་ལག་པ་ལ་ཡོད་པ་དེ་ཆུའི་ནང་ལ་གཡུགས་པ་ཡིན་ན་ཨ་ནི་ཆུའི་རླུང་ལ་བསྐུར་ལབ་ནས་ཆུ་རླུང་ལ་བསྐུར་ཡོང་དུས་རྩམ་པ་ཚང་མ་འཕྲོ་བརླག་བཏང་གི་ཡོད་རེད། དེ་ནང་བཞིན། སོ་སོའི་མ་འོངས་པའི་བདེ་སྐྱིད་ཚང་མ་སོ་སོའི་གིས་མེད་པ་བཟོས་ནས་འཕྲོ་བརླག་བཏང་གི་འདུག་ལབ་པ་རེད་ད། རེད་བ། གཏན་འདུན་རླུང་ལ་བསྐུར་བའི་སྨྱོན་པ། གཏན་འདུན་རླུང་ལ་བསྐུར་གྱི་འདུག་དེ་འདྲ་ཡིན་པ་ཡིན་ཙང་། འགྲོ་བ་སྤྱིའི་གནས་སྟངས་དེ་ག་འདྲ་འདུག་ལབ་ན་བསམ་རྒྱུ། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་དེ་བྱ་རྒྱུ་ཨ་ནི་བདེ་སྐྱིད་མེད་པ་བཟོས། རང་གི་བདེ་སྐྱིད་རང་གིས་མེད་པ་བཟོས། རང་གི་སྡུག་བསྔལ་རང་གིས་བཟོས་ཡོང་དུས། ཧ་ལམ་སྨྱོན་པ་ནང་བཞིན་ཆགས་ཀྱི་འདུག་བྱས་ཙང་གཏན་འདུན་རླུང་ལ་བསྐུར་བའི་སྨྱོན་པ་ལ། ཐུགས་རྗེས་གཟིགས་དང་འཕགས་མཆོག་འཇིག་རྟེན་དབང་། ད་དེ་འདྲའི་གི་གནས་སྟངས་དེ་ཆགས་ཡོད་པ་ཡིན་དུས་ཨ་ནི་འཕགས་པ་སྤྱན་རས་གཟིགས་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གཟིགས་རོགས་གནང་ཟེར་ནས་ད་གསོལ་འདེབས་ཞུ་གི་འདུག་བ། བྱས་ཙང་འདི་ཡིན་དུས་ང་འདི་ཆུང་དུས་སྐབས་ནས་མ་ཎི་དུང་སྒྲུབ་ཀྱི་དེ་འདྲའི་ཚོགས་པའི་སྐབས་ལ་ཆོ་ག་འདོན་དུས་འདི་ངེད་ཀྱི་ག་ཟེར་རེད། མཇལ་ཡོང་དུས་སེམས་ལ་ཅིག་ཚོར་བ་རེ་བྱུང་སོང་། རང་བཞིན་གྱི་ཁ་ལ་ཡང་སླེབས་པ་རེད། དམིགས་བསལ་བློ་འཛིན་བྱས་ཡོད་མ་རེད། བྱས་ཙང་འདི་ཡིན་པ་ཡིན་དུས་འོ་ད་འདི་གི་འགྲོ་བ་ང་རང་ཚོ་འགྲོ་བ་སེམས་ཅན་གྱི་གནས་སྟངས་དེ་དེ་འདྲ་རེད་ཟེར་ནས་འོ་ད་དེ་གསུངས་རེད། ད་བྱས་ཙང་ད་དེ་བར་དུ་ད་ལྟ་ས་བཅད་དང་པོ། རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད་ཟེར་ཏེ་བསམ་བློ་བཏང་བ་དང་མཉམ་དུ། ཨ་ནི་རང་གཞན་སེམས་ཅན་ཐམས་ཅད་ཀྱི་དངོས་ཡོད་གནས་ཚུལ་གྱི་གནས་སྟངས་དེ། འོ་ད། བདེ་བས་ཕོངས་སྡུག་བསྔལ་གྱིས་མནར་ཡོད་པ་གཅིག་གི་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་རྒྱས་པར་བྱས་པ་ཡིན་ན་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གསུངས་པ་ནང་བཞིན་ད་དེ་ཡི་གཞན་དབང་ལ་འགྲོ་བསྡད་ཡོད་རེད། ད་འདི་ང་རང་ཚོས་ཨ་ནི་དངོས་ཡོད་གནས་ཚུལ་དེ་ངོས་ལེན་གནང་དགོས་རེད་བ། བྱས་ཙང་དེ་ཡིན་དུས་ས་བཅད་དང་པོ་དེ་འདུག་བཞག་ད་ས་བཅད་གཉིས་པ་དེ་ལ། སྟོང་ཉིད་བཤད་པའི་ཕན་ཡོན་དང་མ་བཤད་པའི་ཉེས་དམིགས་བསྟན་པའི་སྒོ་ནས་སྟོང་ཉིད་བཤད་དགོས་པར་དམ་བཅའ་བ་ཟེར་དུས། ཡ་གི་ས་བཅད་དང་པོའི་སྐབས་ལ། འགྲོ་བ་སེམས་ཅན་གྱི་རང་གཞན་སེམས་ཅན་གྱི་ཨ་ནི། དངོས་ཡོད་གནས་ཚུལ་གྱི་གནས་སྟངས་དེ་བཤད་ཚར་དུས་འདི་བློ་ལ་ཡ་བཞག་ཡོང་དུས། ད་གཞི་ནས། ད་སྟོང་པ་ཉིད་ཟེར་ཡ་འདི་དང་འགྲོ་བ་སེམས་ཅན་གྱི་གནས་སྟངས་གཉིས་གནས་སྟངས། བདེ་བ་འདོད་ཀྱང་བདེ་བས་ཕོངས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་མནར་བ་ཅིག་ཡིན་དུས། དེ་འདྲའི་གི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་སེམས་ཅན་གཅིག་ལ་ཨ་ནི་སྟོང་ཉིད་ཟེར་མཁན་འདི་གལ་ཆེན་པོ་ཞིག་རེད་མ་རེད། སྟོང་ཉིད་ཟེར་མཁན་འདི་ཤེས་སོང་ན་ཕན་ཐོགས་ཡོད་རེད་ཡོད་མ་རེད། སྟོང་ཉིད་མ་ཤེས་པ་ཡིན་ན་སྐྱོན་ཆ་ཡོད་རེད་ཡོད་མ་རེད། སྟོང་ཉིད་ཤེས་པ་འདི་གིས་རྐྱེན་བྱས་ནས་ཨ་ནི་རང་ལ་ཨ་ནི་གནས་སྐབས་དང་མཐར་ཐུག་ལ་ཕན་ཐོགས་ག་རེ་ཡོད་རེད། དེ་འདྲས་ཤེས་པའི་ཐོག་ནས་ད་དངོས་གནས་སྟོང་ཉིད་ཤེས་དགོས་ས་རེད་ད་ཟེར་ནས་ད་བསམ་བློ་འདི་འཁོར་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་ས་བཅད་གཉིས་པ་དེ་ཨ་ནི་འདུག་བཞག་པ་རེད། ད་དེ་ལ། སྟོང་ཉིད་ཤེས་པའི་ཕན་ཡོན་དང་། མ་ཤེས་པའི་ཉེས་དམིགས་བསྟན་པའི་སྒོ་ནས་ཟེར་དུས་ཙམ་པ་དང་པོ་ཉིད་ལ། ཨ་ནི། སྟོང་པ་ཉིད་ཟེར་མཁན་དེ་ཤེས་པ་ཡིན་ན། ཨ་ནི། ཕན་ཡོན་ག་རེ་ཡོད་རེད་ལབ་པ་ཡིན་ན་རྡོག་རྡོག་གཉིས་རེད། གནས་སྐབས་ཀྱི་ཕན་ཡོན་དང་མཐར་ཐུག་གི་ཕན་ཡོན་གཉིས་རེད། ད་གནས་སྐབས་ཀྱི་ཕན་ཡོན་ག་རེ་ཡོད་རེད་ཟེར་ནས་ལབ་པ་ཡིན་ན། ད་སྟོང་པ་ཉིད་ཟེར་མཁན་འདི་ཨ་ནི་སོ་སོའི་གི་ཅིག་ཤེས་པ་འདྲ་ཅིག་བྱུང་བ་ཡིན་ན། དང་པོ་ཉིད་ལ་གནས་སྐབས་ཀྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཡང་། མི་དེ་གིས་སྟོང་པ་ཉིད་ཤེས་པ་རེད་ད་ཟེར་དུས། འཛམ་གླིང་འདི་ནང་ལ་ཨ་ནི་ཤེས་ཡོན་གྱི་ནང་ནས་ད་ཤེས་ཡོན་གལ་ཆེ་ཤོས་ཅིག་ཤེས་པ་ཅིག་ཆགས་འགྲོ་རེད་དང་པོ་དེ། གཉིས་པ་དེ་སྟོང་པ་ཉིད་ཤེས་པ་རེད་ད་ཟེར་ཡོང་དུས་འཛམ་བུ་གླིང་འདི་ནང་ལ་ཨ་ནི་ལྟ་གྲུབ་འདྲ་མི་འདྲ་ཞེ་པོ་ཅིག་ཡོད་པའི་ནང་ནས་ནང་པ་སངས་རྒྱས་པའི་ལྟ་གྲུབ་དང་། ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་ནང་ནས་ཀྱང་རྩ་བར་གྱུར་པ་སྙིང་པོར་གྱུར་པ་དེ་འདྲས་ཅིག་ཨ་ནི་ཤེས་པ་ཅིག་ཆགས་ཀྱི་ཡོད་རེད། གཅིག་བྱས། ད་འདི་ཤེས་པ་རང་གི་ཕན་ཐོགས་འདུག་བ། ད་འདི་སྒང་ལ་སྟོང་པ་ཉིད་འདི་ཤེས་པ་ཡིན་ན་ཕན་ཡོན་གཞན་ག་རེ་ཡོད་རེད་ཟེར་དུས། སྟོང་པ་ཉིད་ཡག་པོ་ཅིག་ཤེས་པ་དེ། རྟེན་འབྱུང་གི་ལྟ་བ་རྟེན་འབྱུང་དང་འབྲེལ་ནས་སྟོང་པ་ཉིད་ཅིག་ཤེས་དགོས་ཡ་གཅིག་དང་། སྟོང་ཉིད་ཤེས་པའི་གི་ཚད་ངོ་མ་དེ། སྟོང་པ་རྟེན་འབྱུང་གི་གྲོགས་སུ་སོང་བ་དང་རྟེན་འབྱུང་སྟོང་པའི་གྲོགས་སུ་སོང་བ་གཅིག་ཡོང་གི་ཡོད་རེད། ད་སྟོང་པ་རྟེན་འབྱུང་གི་གྲོགས་སུ་སོང་། རྟེན་འབྱུང་སྟོང་པའི་གྲོགས་སུ་སོང་བ་གཅིག་གིས་སྟོང་ཉིད་ཅིག་ཤེས་ཡོང་དུས་ཙམ་པ། རང་གི་སེམས་ལ་ཡ་རྟེན་ཅིང་འབྲེལ་བར་འབྱུང་བ། ཆོས་ཐམས་ཅད་པའི་དབུ་མ་ཐལ་འགྱུར་བའི་ལུགས་ནས་བཤད་པ་ཡིན་ན། ཆོས་ཐམས་ཅད་ཆོས་འགའ་ཞིག་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་དང་། ཆོས་འགའ་ཞིག་ཆ་ཤས་ལ་བརྟེན་ནས་འབྱུང་བ། འོ་ད་ཨ་ནི་དེ་ཡང་མཐར་གཏུགས་ན་ཅིག་ནང་སེམས་ཀྱི་སེམས་ལ་བརྟེན་ནས་རྟོགས། མིང་རྐྱང་བཏགས་ཡོད་ཙམ་ལ་བརྟེན་ནས་འོ་ད་འབྱུང་གི་ཡོད་པ་འདི་འདྲས་ཀྱི་དཔེ་རྟེན་འབྱུང་རྒྱ་ཆེན་པོ་ཞེ་པོ་ཅིག་གི་ཨ་ནི་ཤེས་འགྲོ་ཡ་ཅིག་ཡོང་གི་ཡོད་རེད་ད། དེ་འདྲས་ཀྱི་སྟོང་པ་རྟེན་འབྱུང་གི་དོན་རྒྱ་ཆེན་པོ་ཅིག་ཤེས་ཡོང་དུས། ཨ་ལས་ཚང་མ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་དང་ཆ་ཅིག་གཞན་ལ་བརྟེན་ནས་བྱུང་བསྡད་པ་ཅིག་རེད་འདུག་རང་དབང་གིས་གྲུབ་པ་རྡུལ་ཙམ་ཡང་མི་འདུག་ཟེར་ཡ་གི་བསམ་བློ་གཏོང་ཤེས་པ་ཅིག་དང་བསམ་བློ་དེ་འདྲ་འཁོར་ཡ་ཅིག་བྱུང་བ་ཡིན་པ་ཡིན་ན། ཨ་ནི་གཞི་ནས་ཨ་ནི་དེ་འདྲའི་གི་ལྟ་བ་ཡོད་མཁན་གྱི་མི་གཅིག་ལ་དཔེ་ག་རེ་མཐོང་པ་ཡིན་ན་ཡང་མདུན་ལ་ཡ་ཅིག་ཅོག་ཙེ་ཅིག་མཐོང་བ་ཡིན་ན། ཡ་ད་འདི་རྒྱུ་དང་རྐྱེན་ལ་སོགས་གཞན་མང་པོ་ལ་བརྟེན་ནས་བྱུང་བ་རེད་བསམ་པ་རེད། དེབ་ཅིག་མཐོང་བ་ཡིན་ན་དེ་འདྲ་རེད་ཟེར། མཆོད་རྫས་ཅིག་མཐོང་བ་ཡིན་ན། མོ་བེལ་ཕོན་རེད། དེ་བ་ཁང་པ་ལ་སོགས་པ་ག་རེ་མཐོང་ན་ཡང་རང་དང་གཞན་དང་ག་རེ་ན་ཚང་མ་རྟེན་འབྱུང་རེད་དོ། རྟེན་འབྱུང་རེད་དོ་ཟེར་ཡ་ཅིག་གི་སྣང་བ་ཤར་ཡ་ཏན་ཏན་ཡོད་རེད། འདི་འདྲའི་ཅིག་གི་སྣང་བ་ཤར་བསྡད་པའི་སྐབས་ལ་ཨ་ནི་གཞི་ནས་སྐྱིད་པོ་སྡུག་པོ་ཅིག་དང་སྐད་ཆ་བཤད་ཡོང་དུས་རང་ལ་ཡ་བདེ་བ། ལུས་དང་སེམས་ལ་བདེ་བ་ཅིག་བྱུང་བའི་སྐབས་ལ་ཡང་ཡ་ད་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་རྟེན་འབྱུང་རེད་བསམ་པ་འདྲ་པོ་ཅིག་ད་ཡང་རང་ལ་ལུས་དང་སེམས་ལ་སྡུག་བསྔལ་འདྲ་པོ་ཅིག་བྱུང་བ་ཡིན་ན་ཡང་དེ་ཡང་ཨ་ནི་ཅིག་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ། ཨ་ནི་གཞན་ལ་བརྟེན་ནས་བྱུང་བ། ཆ་ཤས་མང་པོ་ལ་བརྟེན་ནས་བྱུང་བ་དེ་འདྲ་ཅིག་རེད་བསམ་པ་ཅིག་གི་འཁོར་ཡ་ཅིག་ཡོད་རེད། དེ་འདྲའི་གི་བསམ་བློ་དེ་འཁོར་ཐུབ་ཡ་ཅིག་བྱུང་བ་ཡིན་ན། སྣོད་བཅུད། ཨ་ནི་བདེ་བ་སྡུག་བསྔལ། བཟང་དང་ངན། སྐྱིད་པོ་སྡུག་པོ། ཨ་ནི་དེ་འདྲའི་ག་རེ་ཡིན་ན་ཡང་དཔེ་ཚང་མ་བརྟེན་ནས་འབྱུང་བ་རེད་ཟེར་ཡ་ཅིག་གི་བསམ་བློ་ཅིག་བྱུང་བ་ཡིན་ན། ད་གཞུག་མ་ང་རང་ཚོ་སོ་སོའི་མི་ཚེ་ནང་ལ་ད་ག་སེ་ཅིག་གི་ལུས་ལ་སྡུག་བསྔལ་ཆུང་ཆུང་དེ་འདྲས་མ་ཡིན་པ། སེམས་ལ་སྡུག་བསྔལ་ཆུང་ཆུང་དེ་འདྲས་མ་ཡིན་པ། ལུས་དང་སེམས་ལ་སྡུག་བསྔལ་ཆེན་པོ་ཡོང་ཡ་གི་རྐྱེན་འདྲ་མི་འདྲ་འཕྲད་ཡ་ཡོད་རེད། དཔེར་ན་དེང་སང་འདྲ་བོ་ཆ་བཞག་ན་ཀོ་རོ་ན་བྷའི་རེས་ཀྱི་ན་ཚ་དེ་འདྲས་ཨ་ནི་རང་ལ་འགོས་པ་དེ་འདྲས་ཀྱི་སྐབས་ནས་ཨོ་ད་ང་ཤི་མི་ཡོང་བསམ་པ་འདྲ་བོ་དེ་འདྲས་ཀྱི་བར་ད་ཅིག་ཡོང་ངེས་འདུག་ས་ཡོམ་ཤུགས་ཆེན་པོ་དེ་འདྲས་བརྒྱབ་པ་ཡིན་ན་ཨོ་ད་ཡིན་ན་ང་ཚོ་བས་ས་ཡོམ་འོག་ལ་ཤི་ས་རེད་བསམ་པ་འདྲ་བོ། འབྱུང་བ་བཞི་ཧ་ཅང་གི་འཁྲུགས་པའི་སྐབས་ལ་དེ་འདྲས་ཡོང་ཡ་འདྲ་བོ། འཛམ་བུ་གླིང་ལ་དམག་འཁྲུག་འདྲ་བོ་དེ་འདྲས་བརྒྱབ་པའི་སྐབས་ལ་དེ་འདྲས་ཡོང་ཡ་འདྲ་བོ། གཅིག་དཔེར་ན་ཨི་ཟི་རེལ་དང་ཨ་ནི་གཅིག་པེ་ལེ་སི་ཐན་དམག་བརྒྱབ་པའི་ཁ་ད་ཁོ་ཚོ་གཉིས་ཀ་དཔེ་ད་ག་དུས་བམ་ཨ་ནི་གཅིག་ཐེབས་ཡོང་བསམ་པ་འདྲ་བོ་དེ་འདྲས་ཡོང་ཡ་ཡོད་རེད་བ། འོ་ད་དེ་འདྲས་ཀྱི་གང་ལྟར་རྐྱེན་ངན་པ་ཞེ་པོ་གཅིག་གིས་ཧ་ཅང་འུ་ཐུག་པ་དེ་འདྲས་ཀྱི་རྐྱེན་ངན་པ་འཕྲད་པའི་སྐབས་ལ་ལམ་སང་སྟོང་པ་རྟེན་འབྱུང་གི་ཨ་ནི་བསམ་བློ་དེ་འཁོར་ཐུབ་པའི་ཐོག་ནས་ཨ་ལས་དེ་འདྲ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 ས་ཅིག་སྡུག་བསྔལ་དེ་འདྲས་དེ་འདྲས་དང་དཀའ་ངལ་དེ་འདྲས་དེ་འདྲས་ཡོང་ཡ་དེ་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ནས་ཨ་ནི་ཡོང་བསྡད་པ་ཅིག་རེད་འདུག་བ་ཟེར་ཅིག་སླེབས་ཡོང་དུས། དཔེ་དཀའ་ངལ་འདི་གའི་ཚང་མ་རྒྱུ་གཅིག་ལ་བརྟེན་ནས་ཡོང་བ་ཨ་ནི་བསམ་བློ་བཏང་ནས་རྒྱུ་གཅིག་པུ་དེ་ལ་ཡ་ཧ་ཅང་གི་ཁོང་ཁྲོ་ཟ་ཡ་མ་སྐྱིད་པ་ཅིག་དེ་ཡོང་གི་མ་རེད། རེད་བ། ལྷག་པར་དུ་རང་ལ་སྡུག་བསྔལ་བྱུང་བ་དེ་རྐྱེན་ཙམ་དེ་ཕྱི་ལོགས་ཀྱིས་བྱས་པ་རེད་དེ། རྒྱུ་གཙོ་བོ་དེ་ང་རང་གི་སྐྱེ་བ་སྔ་མའི་གི་ལས་དང་འབྲེལ་བ་ཡོད་པ་འདྲ་བོ། ཡང་ན་རང་གི་པའི་བསམ་བློ་གཏོང་སྟངས་དང་འབྲེལ་བ་ཡོད་པ་འདྲ་བོ། རང་ཉིད་པའི་ཆགས་སྡང་གི་དབང་དུ་སོང་བ་དང་འབྲེལ་བ་ཡོད་པ་འདྲ་བོ་དེ་འདྲས་བསམ་བློ་བཏང་ཡོང་དུས། ཅིག་དཀའ་ངལ་འཕྲད་ཡག་གི་རྒྱུ་ག་ས་སྡུག་བསྔལ་འདི་འདྲས་ཅིག་འཕྲད་རེད་དེ། སྡུག་བསྔལ་འཕྲད་ཡག་གི་རྒྱུ་དང་རྐྱེན་མང་པོ་ཅིག་ལ་བསམ་བློ་བཏང་ཡོང་དུས་ཐམས་ཅད་གཅིག་ལ་ཡ་མཛུབ་གུ་མ་བཙུགས་པ་བྱས་ནས་དེ་ནང་ལ་སོ་སོ་ཡང་ཡོད་པ་ཅིག་ཧ་གོ་ཡོང་དུས། ཨ་ནི་གཞན་ལ་ཡ་ཁོང་ཁྲོ་ཟ་ཡ་དང་གཞན་ལ་ཡ་དེ་འདྲས་མ་ཅིག་མ་དགའ་བ་བྱས་དེ་ཚོ་ཧ་ཅང་ཉུང་རུ་འགྲོ་ཡ་དང་དེ་འདྲས་ཀྱི་ཏན་ཏན་ཁྱད་པར་ཡོད། ད་དོན་དག་མདོར་བསྡུས་ན་རྟེན་འབྱུང་གི་ལྟ་བ་དེ། ག་ས་སྟོང་པ་རྟེན་འབྱུང་གི་དོན་དེ་ཨ་ནི་ཡག་པོ་ཅིག་ཤེས་ཐུབ་པ་ཡིན་ན། ཤེས་མཁན་གྱི་མི་སོ་སོ་གནས་སྐབས་ག་རེ་ཡོང་གི་ཡོད་རེད་ལབ་པ་ཡིན་ན། བསམ་བློ་གཏོང་སྟངས་དེ་བུ་སུ་དོག་པོ་མེད་པ། བསམ་བློ་གཏོང་སྟངས་དེ་ཧ་ཅང་གི་རྒྱ་ཆེ་བ། གུ་ཡངས་པ་དེ་འདྲས་ཅིག་ཨ་ནི་ཡོང་གི་ཡོད་རེད། རང་གི་མི་ཚེ་ནང་ལ་ལས་ཀ་ག་འདྲས་ཅིག་བྱས་པ་ཡིན་པ་ཡིན་ན་ཡང་ཨ་ནི་བསམ་བློ་གཏོང་གི་གཏོང་གི་ལས་ཀ་བྱེད་ཡ། ལས་ཀ་དེ་གི་གྲུབ་འབྲས་ཐོན་པ་ལ་རྒྱུ་རྐྱེན་གྱི་སྐོར་ལ་ཨ་ནི་དེ་རྟེན་འབྱུང་བསམ་བློ་བཏང་ནས་རྒྱུ་རྐྱེན་གྱི་སྐོར་ལ་བསམ་བློ་བཏང་གི་བཏང་གི་བྱེད་ཡ། འོ་དེ་འདྲའི་ཐོག་ནས་རྦད་གང་ལྟར་ལས་ཀ་ག་རེ་བྱས་པ་ཡིན་ན་ཡང་རྟེན་འབྱུང་གི་ལྟ་བའི་སྒང་ནས་ལས་ཀ་བྱེད་ཡ་གཅིག་གི་ཡང་ག་ཟེར་དགོས་རེད། ཡོང་ཡ་ཡོད་རེད། འོ་ད་འདུག་སེ་བྱས་ནས་ དངོས་གནས་དྲང་གནས་ཀྱི་དཔེ་ཅིག་ག་ཟེར་རེད། སྟོང་པ་རྟེན་འབྱུང་གི་ལྟ་བ་དེ་ཡོད་མཁན་གྱི་མི་དེ་དཔེ་ཧ་ལས་པའི་གི་བསམ་བློ་གུ་ཡངས་རང་བཞིན་ཅན་ཅིག་ཨ་ནི་ཡོང་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་སྟོང་དང་རྟེན་འབྱུང་གཉིས་ཀྱི་བསམ་བློ་ལེགས་པར་བཏང་ནས་རྟེན་འབྱུང་གི་གྲོགས་སུ་སོང་ནས་སྟོང་པ་དེ་ཡག་པོ་ཅིག་ངེས་ཐུབ་པ་ཡིན་ན། སྐྱིད་པོ་སྡུག་པོ་ག་བ་ཡིན་པ་ཡིན་ན་ཡང་དེ་ཚོ་ཚང་མ་ལ་སྟོང་པའི་ངོས་ནས་བཏགས་དོན་བཙལ་ཡོང་དུས་གང་ཡང་མེད་པ་སྟོང་སང་འདྲ་པོ་ཅིག་རྐྱང་རྐྱང་ཅིག་ལ། ད་འདི་ད་ང་ལ་ད་སྣང་བསྡད་རེད་ཡོད་བསྡད་པ་འདྲ་པོ་ཅིག་རེད་དེ། ད་དོན་དངོས་ད་བཙལ་ཡོང་ན་ད་བཙལ་ཡོད་མ་རེད། ད་མཐར་ཐུག་གི་སྐད་ཆ་བཤད་ན་ཚང་མ་སྟོང་པ་རེད། ཡོད་མ་རེད། ཡོད་མ་རེད། ཡོད་མ། མཐར་ཐུག་རེད། ད་མཐར་ཐུག་གི་ཐོག་ནས་ཚང་མ་སྟོང་པ་རེད། ཡོད་མ་རེད་ཟེར་འདི་འདྲའི་བསམ་བློ་འཁོར་ཡ་ཡོད་རེད་ད། ཨོ་ཏན་ཏན་ཡོད་རེད། འོ་ད་དེ་འདྲའི་གི་བསམ་བློ་ཅིག་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་བློ་ལ་ཅིག་ག་རེ་ཡིན་ན་ཡང་ཤེས་བྱ་ག་འདྲ་མཐོང་ན་ཡང་། ཅིག་གི་མཐར་ཐུག་ཕ་གི་ཡོད་མ་རེད་ཟེར་ཡ་མ་ཡིན་པ། མཐར་ཐུག་ཡོད་པ་ཅིག་བརྩིས་ནས། གདོད་མ་ནས་ཡོད་པ། དང་པོ་ཉིད་ནས་ཡོད་པ། ཕ་གི་ནས་ཚུར་ཡོད་ཤག་ཁོ་རང་གི་སྣང་བ་དེ་སྐྱེ་བ་འབུམ་ཕྲག་ནས་གོམས་ཡོད་རེད། སྣང་བ་དེ་ནང་བཞིན་གྱི་བློ་ཡི་ཞེན་པ་འཐེན་འཛིན་དེ་སྐྱེ་བ་འབུམ་ཕྲག་ནས་གོམས་ཡོད་རེད། དེ་འདྲའི་གི་བདེན་འཛིན་ལྷན་སྐྱེས་ལ་བརྟེན་ནས། ཆོས་རྣམས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ལྷན་སྐྱེས་དེ་ལ་བརྟེན་ནས་ཆོས་ཀྱི་བདག་འཛིན་ཤུགས་དྲག་ག་ཚོད་གོམས་འདྲིས་ཤུགས་ཆེ་དྲགས་ལ་བརྟེན་ནས། ཨ་ནི་ང་ཟེར་མཁན་གྱི་བློ་ལ་ཤར་དུས་ཡང་ང་རང་ངོས་ནས་གྲུབ་པ་ཨ་ནི་སྣང་ཞིང་ཞེན་པ་སྐྱེ་ཡོང་དུས་གང་ཟག་གི་བདག་འཛིན་སྐྱེ་ཡོང་འདུག་བ། ད་ཆོས་ཀྱི་བདག་འཛིན་ཤུགས་དྲག་དེ་ཡི་རྐྱེན་པས་གང་ཟག་གི་བདག་འཛིན་དེ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་ཡོང་དུས་ང་ཟེར་དུས་ལིང་ལིང་ཅིག་རང་ཚུགས་ཐུབ་པ་འདྲ་བོ་ཅིག་གི་སྣང་བ་ཤར་དུས། ང་ལ་ཁོས་གནོད་སོང་ང་ཟེར་དུས་གནོད་བྱེད་དེ་ཡང་རང་ངོས་ནས་གྲུབ་པ་ཅིག་སྣང་ཞིང་ཞེན། ཁོས་གནོད་པ་སྐྱེལ་སྟངས་དེ་ཡང་རང་ངོས་ནས་གྲུབ་པ་སྣང་ཞིང་ཞེན། དེ་འདྲའི་གི་གནོད་པ་སྐྱེལ་མཁན་དེ་གིས་ང་ལ་གནོད་རེད་ད་ཟེར་ཡོང་དུས། ཁོང་ཁྲོ་སྐྱེ་སྟངས་དེ་ཅིག་ག་ས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ནས་དེའི་རྗེས་སུ་ཁོང་ཁྲོ་དེ་ཞེ་པོ་ཅིག་སྐྱེ་ཡ་ཡོད་རེད། ད་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་ཧ་ཅང་གི་ཤུགས་ཆེན་པོ་ཡོད་ཡོང་དུས། རང་ལ་ཡ་གཞན་ཅིག་གིས་ཕན་ཅིག་བཏགས་པ་ཡིན་པ་ཡིན་ན་ཡང་། ཨ་ནི་རང་ངོས་ནས་གྲུབ་པ་ཡིན་མཁན་གྱི་མི་དེ་གིས་དཔེ་ང་ལ་ཟེར་ནས་ད་ང་རང་ངོས་ནས་གྲུབ་པ་ཅིག་ལ་ཕན་བཏགས་པ་ཅིག་གི་ཐོག་ནས། དམིགས་བསལ་གྱི་མི་དེ་ལ་ཡང་ཆགས་པ་ཞེ་པོ་ཅིག་སྐྱེ་བསྡད་མཁན་ཅིག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དང་འབྲེལ་ནས། དོན་དག་མདོར་བསྡུས་ན་ང་ལིང་ལིང་འདི་བསྡད་ལ་བཞག་ནས་དེ་ལ་གནོད་སོང་ཟེར་ནས་ཅིག་ཁོང་ཁྲོ་ཞེ་པོ་ཅིག་སྐྱེ་བསྡད་ཡ་ཅིག་དེ་འདྲའི་དེ་ལ་ཕན་སོང་ཟེར་ནས་ཨ་ནི་ཆགས་པ་ཞེ་པོ་སྐྱེ་བསྡད་མཁན་ཅིག་དེ་འདྲ་ཡིན་པ་ཡིན་ཙང་། ཆོས་ཀྱི་བདག་འཛིན་ཤུགས་ཆེ་བའི་དབང་གིས་གང་ཟག་གི་བདག་འཛིན་ཤུགས་ཆེན་པོ་ཆགས། གང་ཟག་གི་བདག་འཛིན་ཤུགས་ཆེན་པོ་བྱས་པའི་དབང་གིས་ཆགས་སྡང་ཤུགས་ཆེན་པོ་ཅིག་སྐྱེ། ཆགས་སྡང་ཤུགས་ཆེན་པོ་སྐྱེ་བའི་དབང་གིས་ཨ་ནི་ཆགས་སྡང་གི་དབང་གིས་ལུས་ངག་གི་ལས། ད་ཅིག་མིག་གིས་ལྟ་སྟངས་སྡུག་ཅག་ལྟ་ན་ཨ་དྲག་ཁ་ནས་སྐད་ཆ་སྡུག་ཅག་བཤད་ན་ཨ་དྲག་རྩོད་པ་རྒྱག་ན་ཨ་དྲག་ཅིག་གི་འདི་འདྲས་ཀྱི་ཐོག་ནས་ཚང་མ་ཕར་ལས། ཨ་ནི་ལུས་ཀྱི་ཐོག་ནས་ཐ་མ་ཡིན་ན་ད་བསད་གཏུབ་ག་རེ་བྱེད་དགོས་ཡིན་ན་བསད་ཆ་ཚང་སླེབས་ཡོང་གི་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ངས་ཡང་ད་ག་རེ་ཞུ་འདོད་འདུག་ཟེར་ན། ང་རང་ཚོའི་གི་མིའི་སྤྱི་ཚོགས་ནང་ལ་མ་རབས་ཐ་ཤལ་བརྩིས་བསྡད་ཡག་གི་བསད་གཏུབ་དེ་འདྲས་ཀྱི་སེམས་ཅན་ལ་གནོད་པའི་བྱ་བ་མང་པོ་ཅིག་ཡོད་བསྡད་པ་བྱས། བྱ་བ་མང་པོ་དེ་མ་རབས་ཀྱི་བྱ་བ་བྱ་སྤྱོད་དེ་གི་ཚང་མ་ཡོང་ས་དེ་ཆགས་སྡང་ལ་བརྟེན་ནས་ཡོང་བ་བྱས། ཆགས་སྡང་དེ་ཡོང་ས་དེ་གང་ཟག་གི་བདག་འཛིན་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གང་ཟག་གི་བདག་འཛིན་ལ་བརྟེན་ནས་ཡོང་བ་བྱས། གང་ཟག་གི་བདག་འཛིན་དེ་ག་དུས་ཡིན་ནའི་ཆོས་རྣམས་རང་ངོས་ནས་སྣང་ཞིང་ཞེན་པའི་ཆོས་ཀྱི་བདག་འཛིན་ལ་བརྟེན་ནས་ཡོང་བ་བྱས་ནས་གནས་སྟངས་དེ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་འདི་འདྲས་ཀྱི་སྐབས་ལ་རྟེན་འབྱུང་སྟོང་པ་ཉིད་དེ་བསམ་བློ་བཏང་ནས་ཆོས་ག་འདྲས་ཅིག་ཡིན་ན་ཡང་རང་ངོས་ནས་ཡོད་མ་རེད། རང་ངོས་ནས་ཡོད་མ་རེད། སྣང་བ་ལྟར་དུ་མེད་ཟེར་ཡ་དེ་སྟོང་ཉིད་ཀྱི་ལྟ་བ་དེ་ཤུགས་ཆེན་པོ་ཅིག་ཡོད་པའི་ཐོག་ནས་བསམ་བློ་བཏང་བསྡད་ན། འོ་ད་ཆོས་ཀྱི་བདག་འཛིན་དེ་ཤུགས་ཞེ་པོ་ཆུང་རུ་འགྲོ་གི་ཡོད་རེད། ཆོས་ཀྱི་བདག་འཛིན་དེ་ག་ཚོད་ཀྱི་ཤུགས་ཆུང་རུ་འགྲོ་ན་དེའི་དབང་གིས་བྱུང་བའི་གང་ཟག་གི་བདག་འཛིན་དེ་ཤུགས་ཆུང་རུ་འགྲོ་གི་རེད། གང་ཟག་གི་བདག་འཛིན་དེ་ག་ཚོད་ཤུགས་ཆུང་རུ་འགྲོ་བ་ཡིན་ན། འོ་དེའི་དབང་གིས་བྱུང་བཞག་པའི་ད་ལྟ་དེ་ག་རེ་ཡིན་གོ། འོ། ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དང་ཆགས་སྡང་དེ་ཤུགས་ཆུང་རུ་འགྲོ། ཆགས་སྡང་དེ་ག་ཚོད་ཤུགས་ཆུང་རུ་འགྲོ་བ་ཡིན་ན་མ་རབས་ཀྱི་བསམ་པ་དང་མ་རབས་ཀྱི་སྤྱོད་པ་དེ་ཚོ་བྲལ་ཏེ་ཨ་ནི་ཆུང་དུ་འགྲོ་བྱས། སོ་སོ་ཡིན་ན་ཡང་དངོས་གནས་དྲང་གནས་ཡིན་པའི་ག་ཟེར་རེད། མ་རབས་ཀྱི་བསམ་སྤྱོད་མེད་བསྡད་མཁན། ཡ་རབས་ཀྱི་བསམ་སྤྱོད་ཡོད་མཁན་ཅིག་ཆགས་བསྡད་ཡ། འོ་དེ་འདྲའི་གི་ཐོག་ནས་ཅིག་བསམ་བློ་གཏོང་སྟངས་དེ་ཚོ་ཅིག་ཤེས་རབ་ཀྱི་ནུས་པ་ག་ཟེར་རེད། ཕྱོགས་གཅིག་ནས་བྱམས་བརྩེ་ཡོད་བསྡད་མཁན། ཕྱོགས་གཅིག་ནས་ཤེས་རབ་ཀྱི་ཡོད་བསྡད་མཁན། བྱམས་བརྩེ་དང་ཤེས་རབ་གཉིས་ལྡན་གྱི་སྐྱེས་བུ་ཅིག་ཆགས་འགྲོ་ཡ་དེ་འདྲ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་ཙང་སྟོང་པ་ཉིད་ལ་ཐོས་བསམ་སྒོམ་པ་བྱས་པ་ཡིན་ན་གནས་སྐབས་ཀྱི་ཕན་ཡོན་དེ་དེ་འདྲ་ཅིག་ཡོད་རེད་ཟེར་ནས། འོ་ད་ད་ལྟ་གོ་བདེ་པོ་ཅིག་ངང་ནས་བསམ་བློ་གཏོང་ས་ཡོད་པ་ཅིག་ངང་ནས་ཞུས་བསྡད་ཡ་དེ་ དེ་འདྲ་གཅིག་ཡིན། འོ་ད་འདུག་སེ་བྱས་ནས་གཅིག་བྱས་རེད་བ། ད་དེ་ནས་མཐར་ཐུག་གི་ཕན་ཡོན། ད་མཐར་ཐུག་གི་ཕན་ཡོན་ཟེར་ཡ་དེ་ཏོག་ཙམ་ཅིག་ང་རང་ཚོ་སྤྱི་ཡོངས་ཀྱི་མི་གི་བློ་ལ་ཤོང་ཁག་པོ་ཡོད་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་སྐྱག་རྫུན་གནང་གི་མེད་པ་ཡིན་དུས་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ད་འདི་ག་འདྲས་བསམ་བཏང་དགོས་རེད་ལབ་ན། གཉིས་ཐོག་ནས་ཞུ་གི་ཡིན་རེད་བ། ད་མཐར་ཐུག་གི་ཕན་ཡོན་དེ། གཅིག་དེ་ག་རེ་རེད་ལབ་ན། རང་ཉིད་འཁོར་བ་ལས་ཐར་པའི་ཐར་པ་ཐོབ་འདོད་ཡོད་ན། ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་ངེས་པར་དུ་དགོས་རེད། དེ་ཡིན་ཙང་། དབུ་མ་གཅིག་གི་ག་རེ་ཟེར་དགོས་རེད། དབུ་མ་རྩ་བ་ཤེས་རབ་ནང་ལ། ལས་དང་ཉོན་མོངས་ཟད་པའི་མཐར་ཟེར་ནས་ཐར་པ་ངོ་སྤྲོད་འདུག་བ། ལས་དང་ཐར་པ་ཟེར་མཁན་དེ་ཨ་ལས་སྔོན་ལ་རྩ་བ་དེ་སྐྱོར། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་དུས། ཐར་པ་ཟེར་མཁན་དེ་ལས་དང་ཉོན་མོངས་སྤངས་པའི་ཨ་ནི་ཟད་པའམ་སྤངས་པ་གཅིག་ལ་ཐར་པ་ཟེར་གྱི་རེད། དེ་འདྲའི་གི་ལས་དང་ཉོན་མོངས་ཟད་པའི་ཟད་པ་ཐར་པ་དེ་ཐོབ་པ་ལ་ཨ་ནི་ག་རེ་བྱེད་དགོས་རེད། ལས་དང་ཉོན་མོངས་སྤང་དགོས་རེད། ལས་དང་ཉོན་མོངས་དེ་སྤངས་པ་ལ་ལས་དང་ཉོན་མོངས་གང་ལ་བརྟེན་ནས་བྱུང་རེད་ལབ་ན། འོ། ལས་དང་ཉོན་མོངས་རྣམ་རྟོག་ཟེར་དུས་དངོས་ཡོད་གནས་ཚུལ་དང་མ་མཐུན་པར་ཡིད་ལ་བྱེད་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་བྱུང་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་ནས་བྱུང་བ་རེད་ལབ་ན། དེ་དག་སྤྲོས་ལས་ཟེར་དུས་སྤྲོས་པ་བདེན་འཛིན། སྐབས་འདིར་སྤྲོས་པ་དེ་བདེན་འཛིན་རེད། ཆོས་རྣམས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ། ད་གང་ལྟར་བདག་དང་གཞན་ག་རེ་ཡིན་ན་ཡང་སེམས་ཅན་ག་རེ་ཡིན་ན་ཡང་ཆོས་རྣམས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་ཙང་། ཁྱེད་རང་གིས་འཁོར་བའི་སྡུག་བསྔལ་ལས་ཐར་པའི་ཨ་ནི་ལས་དང་ཉོན་མོངས་སྤངས་པའི་ཐར་པ་ཟེར་མཁན་ཅིག་ཐོབ་འདོད་ཡོད་ན། ཨ་ནི་ཁྱེད་རང་གིས་བདེན་འཛིན་སྤང་དགོས་རེད། བདེན་འཛིན་སྤངས་པ་ལ་འཁོར་བའི་བདེན་འཛིན་དེ་འཁོར་བའི་རྩ་བ་ཡིན་ཙང་དེ་སྤང་དགོས་རེད། དེ་སྤངས་པ་ལ། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེས་ནས་ཨ་ནི་སྤང་དགོས་རེད་ཟེར་དུས། ད་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་ཐར་པ་ཐོབ་ཡ་མེད་པ་དེ་གསལ་པོ་རེད། དེ་འདྲ་ཡིན་ཙང་ཕུགས་རྒྱང་རིང་པོའི་ཐོག་ནས་ཐར་པ་ཐོབ་འདོད་ཡོད་ན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དགོས་རེད། འདི་གསུངས་བསྡད་ཀྱི་ཁུངས་འདི། ཐར་པ་ཐོབ་པ་ལ་སྟོང་ཉིད་རྟོགས་དགོས་ཀྱི་རེད་ཟེར་གྱི་ཁུངས་འདི་ག་བ་ནས་ཡོང་གི་ཡོད་རེད་ལབ་པ་ཡིན་ན། ད་ལྟ་བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། འགྲོ་བ་སེམས་ཅན་འཁོར་བ་ལ་འཁྱམས་ཡག་དེ། སྟོང་ཉིད་མ་ཤེས་པའི་དབང་གིས་ཨ་ནི་འཁྱམས་པ་རེད་གསུངས་འདུག་བ། མི་ཤེས་པས་འགྲོ་བ་འཁྱམས་གྱུར། དེ་དག་ཐུགས་བརྩེ་མངའ་བས་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཟེར་དུས། ཐུགས་རྗེ་ཆེན་པོ་དང་ལྡན་པ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། སེམས་ཅན་འཁོར་བ་ལ་འཁྱམས་ནས་སྡུག་བསྔལ་གྱིས་མནར་ཡག་དེ། ཨ་ནི་འཁོར་བ་ལ་སྐྱེ་ཡག་གི་རྒྱུ་ཡི་གཙོ་བོ་ཨ་ནི་སྟོང་པ་ཉིད་ག་ས་བདག་འཛིན་དབང་གིས་རེད། བདག་འཛིན་ཟེར་མཁན་དེ་སྟོང་ཉིད་ལ། ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་ལ་ཕྱིན་ཅི་ལོག་ཏུ་བལྟས་ནས་རེད། དེ་འདྲ་ཡིན་ཙང་སྟོང་ཉིད་མ་ཤེས་པའི་དབང་གིས་བདག་འཛིན་སྐྱེ། བདག་འཛིན་གྱི་དབང་གིས་ཆགས་སྡང་སྐྱེ། དེ་ཡི་ལས་བསགས། འཁོར་བ་ལ་འཁྱམས་ནས་སྡུག་བསྔལ་གཅིག་དང་གསུམ་དྲུག་དགུ་མཐའ་ཡས་པ་ཅིག་མྱོང་དགོས་ཡ་ཆགས་རེད་གསུངས་འདི། དེ་འདྲ་ཡིན་པ་ཡིན་ཙང་། འཁོར་བ་ལ་འཁོར་ཡ་དེ་བདག་འཛིན་གྱི་དབང་གིས་ཡིན་པ་དེ་གསུང་གི་འདུག་བ། ད་འཁོར་བ་ལས་ཐར་འདོད་ཡོད་ན་སྟོང་ཉིད་དགོས་ཀྱི་ཡོད་པ་གསུང་གི་འདུག་བ། འོ་ད་འདི་དང་ད་ལྟ་གཅིག་གི་མགོན་པོ་ཀླུ་སྒྲུབ་གསུང་ཡ་གཉིས་དེ་གནད་གཅིག་བྱས། ད་གཅིག་དེ་ག་རེ་ཟེར་ན། ཐར་པ་ཙམ་མ་ཡིན་པ་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཟེར་མཁན་ཅིག་རེད་བ། ཤེས་རབ་སྙིང་པོ་ནང་ལ་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར། ཐེག་པ་ཆེན་པོའི་གི་བོ་དྷི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཅིག་ཡོད་པ་ཡིན་པ་ཡིན་ན་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན་སྟོང་ཉིད་རྟོགས་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་པ་དེ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་མེད་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་མ་རེད་བ། དེ་ཡིན་ཙང་ཤེས་རབ་སྙིང་པོ་ནང་ལ། དུས་གསུམ་དུ་མངོན་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་གསུང་གི་འདུག་བ། དེ་ཡིན་དུས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ངེས་པར་དུ་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་དགོས་ཀྱི་འདུག་བ། དེ་མེད་ན་ཡོང་གི་མི་འདུག་དེ་ནས་དེ་ཁུངས་སུ་བྱས་ནས་སྤྱོད་འཇུག་ནང་ལ། ཉོན་མོངས་པ་དང་ཤེས་བྱ་ཡི། སྒྲིབ་པའི་གཉེན་པོ་སྟོང་པ་ཉིད། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤང་བ་ལ་དེ་ཡི་གཉེན་པོ་སྟོང་ཉིད་རྟོགས་པའི་ཤེས་རབ་དགོས་རེད་ཟེར་ནས་གསུངས་བསྡད་ཀྱི་འདུག་བ། དེ་ནང་བཞིན་གྱི་སེམས་རྒྱུད་ཨ་ནི་བའི་སྦྱོང་བར་བྱེད་པའི་ཐབས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཡང་གསུང་གི་འདུག་བ། མི་རྟག་སྡུག་བསྔལ་སྟོང་པ་ཞེས། བྱ་བ་གསུམ་པོས་སེམས་སྦྱོང་བྱེད། མཆོག་ཏུ་སེམས་ནི་སྦྱོང་བྱེད་པའི། ཆོས་ནི་རང་བཞིན་མེད་པ་ཡིན་ཟེར་ནས། ཆོས་རྣམས་རང་བཞིན་མེད་པའི་སྟོང་ཉིད་རྟོགས་ཡ་དེ་སེམས་རྒྱུད་བློ་སྦྱོང་གི་ནང་ནས་མཆོག་ཏུ་གྱུར་པ་ཅིག་སེམས་རྒྱུད་འདུལ་ཐབས་ཀྱི་མཆོག་ཏུ་གྱུར་པ་ཅིག་ད་སེམས་མ་ཐུལ་བའི་ཆ་ནང་ལ་ཉོན་སྒྲིབ་ཤེས་སྒྲིབ་ཀྱི་དེ་ཡོང་གི་ཡོད་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་དེ་ཧ་ཅང་གི་ཕན་ཐོགས་ཆེན་པོ་ཅིག་ཡིན་པ་རེད། དེ་འདྲ་ཡིན་ཙང་ད་ཐ་མ་སྡོམ་རྒྱག་པ་ཡིན་ན། ངས་ཡང་ད་རྣམ་པ་ཚོ་ལ་ག་རེ་ཞུ་འདོད་ཡོད་ལབ་ན། ངས་ད་ག་སྟོང་པ་ཉིད་དེ་བཅོམ་ལྡན་འདས་ཀྱིས་གསུངས་རེད། ང་ཚོ་དེ་ལ་སྦྱང་དགོས་རེད་ཟེར་ནས། བཅོམ་ལྡན་འདས་ཀྱིས་གསུངས་པའི་རྒྱུ་མཚན་དེ་མ་བཀོད་པ་བྱས། ད་གིན་ཡ་གི་ས་བཅད་དང་པོ། རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་བདེ་བས་ཕོངས་སྡུག་བསྔལ་གྱིས་མནར་བསྡད་པ་རེད་འདུག་བ། གཅིག་བྱས། དེ་འདྲའི་གི་སྡུག་བསྔལ་བདེ་བས་ཕོངས་སྡུག་བསྔལ་གྱིས་མནར་ཡག་གི་རྒྱུ་ཡི་གཙོ་བོ་དེ་ག་རེ་རེད་ལབ་ན། འོ་ད་ཆོས་རྣམས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ། བདག་འཛིན་མ་རིག་པའི་དབང་གིས་ཨ་ནི་བྱུང་བ་རེད། ད་དེ་འདྲའི་བདག་འཛིན་མ་རིག་པ་ཟེར་མཁན་འདི་མེད་པ་བཟོ་བ་ལ་ཨ་ནི་སྟོང་པ་ཉིད་ལ་ཐོས་བསམ་གནང་དགོས་རེད། སྟོང་པ་ཉིད་ལ་ཐོས་བསམ་གནང་ཡིན་ན། ཐོས་བསམ་སྒོམ་གསུམ་གནང་ཡིན་ན་གནས་སྐབས་ཀྱི་ཕན་ཡོན་འདི་དེ་འདྲ་ཅིག་ཡོད་རེད་ཟེར་ད་གིན་ཞུས་པ་འདི་བྱས། མཐར་ཐུག་གི་ཕན་ཡོན་འདི་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན་དེ་ཐོབ་ཐུབ་ཀྱི་རེད། དེ་འདྲའི་གི་སྟོང་ཉིད་ཤེས་པའི་ཕན་ཡོན་དང་མ་ཤེས་པའི་ཉེས་དམིགས་འདི་གྱད་དེ་ཤེས་པའི་གཞུག་གུ་དེ་ལ་དེ་འདྲ་ཡིན་ཙང་ང་རང་ཚོ་ཚང་མ་གིས་སྟོང་ཉིད་ཤེས་དགོས་ཀྱི་རེད། སྟོང་ཉིད་ཤེས་དགོས་པ་ཡིན་ཙང་སྟོང་པ་ཉིད་ལ་ཐོས་བསམ་སྒོམ་གསུམ་གྱིས་འཇུག་དགོས་རེད་ཟེར་བ་ད་འདི་ཞུ་ཡ་རེད། འོ་ད་འདི་ཡན་ཆད་ཀྱི་ས་བཅད་གཉིས་འདུག་ཞུས་ཚར་བ་ཡིན། ཐུགས་རྗེ་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།